གསན་གཟིགས་པ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ད་རིང་ང་ཚོ་བསྡོམས་རྩིས་དང་འབྲེལ་བ་ཡོད་པའི་གནས་སྟངས་གཅིག་རེད་བ། ཨ་ནི་ང་ཚོས་གྲོས་བསྡུར་ཞུ་གི་ཡིན་ད། ནི་བསྡོམས་རྩིས་བརྒྱབ་ཡོང་པའི་སྐབས་སུ། བསྡོམས་ནས་རྩི་ཡ་གཅིག་དང་ཁ་སྣོན་བརྒྱབ་ནས་རྩི་ཡ་གཅིག་རེད་བ། ད་ཞིབ་ཚགས་པོ་ཞེ་པོ་བསམ་བློ་མ་བཏང་བ་ཡིན་ན་རེད་བ། ཨ་ནི་བསྡོམས་ནས་བརྩི་བ་དང་ཁ་སྣོན་བརྒྱབ་ནས་བརྩི་བ་གཉིས་ལ་ཁྱད་པར་མེད་པ་འདྲ་བོ་ཞིག་རེད། མཁྱེན་སོང་ཨ། ད་ང་ཚོ་དཔེ་མཚོན་གྱི་ལམ་ནས་བསྡོམས་ནས་བརྩི་བ་ལབ་ན་ག་འདྲ་འདྲ་བོ་ཞིག་ལ་གོ་གི་འདུག་རེད་བ། འདི་གཅིག་མར་ཞུ་གི་ཡིན་ད། འདི་ཟེར་ཡ། དངོས་པོ་གཉིས་ཅིག་འཁྱེར་ཡོང་ཐོག་མའི་ཆ་ལ་རེད་བ། འདི་གཉིས་དེ་ག་རེ་གྲངས་ཀ་རེད། གཅིག་གཉིས་རེད་བ། གཉིས་འདི་དེ་ལ་བཞག་རེད་བ། གཉིས་འདི་དེ་ལ་བཞག་ད་གཉིས་ཀྱི་སྒང་ལ་ག་ཚོད་བསྡོམས་ན་ལབ་ཡ་ཅིག་རེད་བ། གཉིས་ཀྱི་སྒང་ལ་ག་ཚོད་བསྡོམས་ན་ལབ་ཡ་ཅིག་རེད་བ། ད་ཁྱེད་རང་གྲངས་ཀ་ག་རེ་ན་གྲངས་ཀ་གཉིས་གསུམ་མཉམ་དུ་བསྡོམས་ཀྱི་རེད་བ། བྱས་ཙང་ཀ་འདི་བསྡོམས་ནས་བརྩི་བ་ག་འདྲ་ཞིག་ལ་གོ་དགོས་ལབ་ན། འདི་གྲངས་ཀ་ག་ཚོད་འདུག་གཉིས་འདུག་བ། གྲངས་ཀ་འདི་ག་ཚོད་རེད། གཅིག་གཉིས། གཉིས་ལབ་ཡ་ཞིག་འདུག་བ། འདི་མཚོན་ཡ་གི་ཆེད་དུ་ང་ཚོས་རི་མོ་འདི་འདྲ་ཞིག་བྲིས་དགོས་རེད། འདི་ལ་ག་ལབ་དགོས་རེད། གྲངས་ཀ་ལབ་དགོས་རེད། མཁྱེན་སོང་ཨ། བྱས་ཙང་ཀ་གཉིས། རེད་བ། གཉིས། ད་གཉིས་ཀྱི་སྒང་ལ་ག་ཚོད་བསྡོམས་ན། རེད་བ། དཔེར་ན་གཉིས་ཀྱི་སྒང་ལ་གསུམ་བསྡོམས་ན་ལབ་པ་ཡིན་ན། གཉིས་ཀྱི་སྒང་ལ་གསུམ་བསྡོམས་ལབ་ཡོང་བའི་སྐབས་སུ་ང་ཚོས་རྟགས་འདི་བེད་སྤྱོད་གཏང་དགོས་རེད། རྟགས་འདི་ག་རེ་རེད། བསྡོམས་རྟགས་རེད། མཁྱེན་སོང་ཨ། བསྡོམས་རྟགས། རྟགས་འདི་བེད་སྤྱོད་བཏང་བ་དང་ང་ཚོས་ག་རེ་ཤེས་དགོས་རེད་ཟེར་ན། སྡོམ་གྱི་ཡོད་པའི་རྣམ་འགྱུར་ཅིག་ང་ཚོས་ཤེས་དགོས་རེད། མཁྱེན་སོང་ཨ། སྡོམ་གྱི་ཡོད་པའི་རྣམ་འགྱུར་ཅིག་གཉིས་སྒང་ལ་ག་ཚོད་བསྡོམས། གསུམ། གཅིག་གཉིས། གསུམ། རེད་བ། གཉིས་སྒང་ལ་ག་ཚོད་བསྡོམས། གཉིས་སྒང་ལ་གསུམ་བསྡོམས། མཁྱེན་སོང་ཨ། གཉིས་སྒང་ལ་ག་ཚོད་བསྡོམས་དགོས་རེད། གཉིས་སྒང་ལ་གསུམ་བསྡོམས། རེད་བ། ཨ་ནི་གཉིས་སྒང་ལ་ག་ཚོད་བསྡོམས་དགོས་རེད། གསུམ། རེད་བ། གཉིས་སྒང་ལ་གསུམ། འདི་གྲངས་ཀ་གསུམ་རེད་བ། གཉིས་སྒང་ལ་གསུམ། གཉིས་སྒང་ལ་གསུམ་ག་རེ་བྱས་སོང་། བསྡོམས། འདི་བསྡོམས་རྟགས་རེད་བ། དེ་འདྲས་མ་སོང་ཙང་གཉིས་སྒང་ལ་གསུམ་ག་རེ་བྱེད་དགོས་རེད། གཉིས་སྒང་ལ་གསུམ་བསྡོམས་དགོས་རེད། མཁྱེན་སོང་ཨ། བསྡོམས་དགོས་རེད། ད་དེ་ལྟ་ད་འདི་ང་ཚོའི་དངོས་པོ་ཐོག་ནས་གྲངས་ཀ་རྒྱག་དགོས་རེད། དངོས་པོ་གཉིས་སྒང་ལ་གསུམ་བསྡོམས་ན་ལབ་དགོས་རེད་བ། བྱས་ཙང་ཀ་འདི་ང་ཚོའི་གྲངས་ཀ་ནང་བྲིས་ཡོང་བའི་སྐབས་སུ་འདུག་སེ་བྲིས་དགོས་རེད་དེ། གཉིས་སྒང་ལ་གསུམ། གཉིས་སྒང་ལ་གསུམ་བསྡོམས་ན་ལ་འདུག་སེ་བྲིས་དགོས་རེད། ད་གཉིས་སྒང་ལ་གསུམ་བསྡོམས་ན་ག་ཚོད་རག་གི་རེད། རེད་བ། བསྡོམས་ཐོབ་ག་ཚོད་རེད། འདི་གཉིས་བསྡོམས་པ་ཡིན་ན་འདི་གཉིས་བསྡོམས་ནས་ང་ཚོ་ལ་ག་ཚོད་ཐོབ་ཀྱི་རེད་ལབ་རེད། འདི་ལ་ག་ལབ་དགོས་རེད། བསྡོམས་ཐོབ། དེ་འདྲས་མ་སོང་ཙང་ཐོག་མའི་ཆ་ལ་ང་ཚོ་ལ་ག་ཚོད་དགོས་རེད། ཐོག་མའི་ཆ་ལ་ང་ཚོས་གྲངས་ཀ་ག་རེ་འཁྱེར་ཡོང་རེད། གཉིས། གཉིས་སྒང་ལ་ང་ཚོས་ག་ཚོད་བསྡོམས་པ་རེད། གསུམ། གཅིག་གཉིས། གསུམ། ད་འདི་རེད་བ། གཉིས་སྒང་ལ་གསུམ་བསྡོམས་ན་ཁྱོན་བསྡོམས་ག་ཚོད་ཆགས། གཅིག་གཉིས། གསུམ། བཞི། ལྔ། བྱས་ཙང་ཀ་ཁྱོན་བསྡོམས་ག་ཚོད་རེད། ལྔ། ཁྱོན་བསྡོམས་ག་ཚོད་རེད། ལྔ། གཉིས་སྒང་ལ་གསུམ་བསྡོམས་པས་ང་ཚོ་ལ་ག་ཚོད་རག་ཡོད་རེད། ལྔ་རག་ཡོད། ལྔ། གྲངས་ཀ་འདི་དང་འདི་གཉིས་བསྡོམས་ནས་ང་ཚོ་ལ་གྲངས་ཀ་བསྡོམས་ཐོབ་འདི་རག་པ་རེད་ལབ་ནས་འདི་སྟོན་ཡག་གི་ཆེད་དུ་ང་ཚོས་འདི་དཀྱིལ་མ་ལ་ག་རེ་བྲིས་དགོས་རེད་ཟེར་ན་མཚུངས་རྟགས་ཤིག་བྲིས་དགོས་རེད། མཁྱེན་སོང་། འདི་གིས་ག་རེ་སྟོན་དགོས་རེད་ཟེར་ན། འདི་དང་འདི་གཉིས་བསྡོམས་པ་དང་འདི་གྲངས་ཀ་དེ་གཅིག་པ་རེད་ལབ་དགོས་རེད། འདི་གྲངས་ཀ་ཤོར་བ། འདི་གྲངས་ཀ་དེ་ག་ཚོད་རེད། འདི་གྲངས་ཀ་འདི་ལྔ་རེད། ལྔ། རེད་བ། ལྔ་རེད་བ། བྱས་ཙང་ཀ་འདི་གྲངས་ཀ་འདི་འདི་དང་འདི་གཉིས་བསྡོམས་པ་དང་གཅིག་པ་རེད་ལབ། མཁྱེན་སོང་ཨ། བྱས་ཙང་ཀ་གཉིས་སྒང་ལ་གསུམ་བསྡོམས་ན། གཉིས་སྒང་ལ་གསུམ་བསྡོམས་ན་ག་ཚོད་རག་གི་རེད་ལབ་ན། ག་ཚོད་རག་གི་རེད་ཟེར་ན་ལྔ་རག་གི་རེད་ལབ། མཁྱེན་སོང་ཨ། མཁྱེན་སོང་། ད་འདི་ག་རེ་རེད། བསྡོམས་ནས་བརྩི་བ་རེད། མཁྱེན་སོང་ཨ། བསྡོམས་ནས་བརྩི་བ། རེད་བ། ད་ང་ཚོས་ཤེས་དགོས་རེད་བ། བྱས་ཙང་ང་ཚོ་འདི་དཔེར་ན་ང་ཚོ་ད་ལྟ་འདི་དཔེ་མཚོན་གྱི་ལམ་དུ་འདི་བཞག་པ་རེད་བ། གལ་སྲིད་ང་ཚོས་འདི་ཡར་བསྡུས་བཞག་པ་ཡིན་ན། རེད་བ། གལ་སྲིད་ང་ཚོས་འདི་ཡར་བསྡུས་བཞག་པ་ཡིན་ན། ཨ་ནི་ང་ཚོས་དངོས་སུ་ཨང་རྩིས་བྲིས་ཡོང་བའི་སྐབས་སུ་ད་ག་རང་བྲིས་ཀྱི་རེད་བ། གཉིས་སྒང་ལ་གསུམ་བསྡོམས་ན་ལྔ། འདུག་སེ་བྲིས་ཀྱི་རེད། བྲིས་ཀྱི་མ་རེད། ད་དུང་ང་ཚོ་བསྡོམས་ནས་རེད་བ། བསྡོམས་ནས་བརྩི་སྟངས། བསྡོམས་ནས་བརྩི་བ་ལབ་ཡ་ཤོར་བ་འདི་གོ་ཚོད་ཡག་ཆེད་དུ་ད་དུང་ང་ཚོས་དཔེ་མཚོན་གཅིག་བྱེད་ཀྱི་ཡིན་ད། མཁྱེན་སོང་ཨ། དཔེར་ན་ང་ཚོས་འདི་ཡར་བསྡུས་རེད་བ། དཔེར་ན་ང་ཚོས་འདི་ཡར་བསྡུས། ད་གྲངས་ཀ་ང་ཚོས་གྲངས་ཀ་འདི་ཆེ་རུ་བཏང་དགོས་རེད་བ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ག་ཚོད་འདུག་བདུན། བདུན། རེད་བ། བདུན། བྱས་ཙང་ཀ་བདུན་འདི་མཚོན་པར་བྱེད་པའི་ཆེད་དུ་ང་ཚོས་གྲངས་ཀ་འདི་འདྲ་ཞིག་བྲིས་དགོས་རེད་བ། བདུན། བདུན་སྒང་ལ་ག་ཚོད་བསྡོམས་དགོས་རེད། ད་ང་ཚོས་ཤེས་དགོས་རེད་བ། ལམ་སང་ཤར་ཟེར་འགྲོ་འགྲིག་གི་རེད་བ། བདུན་སྒང་ལ་གཉིས་བསྡོམས། གཅིག་གཉིས། ག་ཚོད་འདུག་གཉིས། རེད་བ། བདུན་སྒང་ལ་ག་ཚོད་བསྡོམས་སོང་། གཉིས། རེད་བ། གཉིས། གྲངས་ཀ་འདི་གཉིས་ག་རེ་བྱས་པ་རེད། བསྡོམས་པ་རེད་བ། བསྡོམས་པ་ཡིན་པ་སོང་ཙང་དཀྱིལ་མ་ལ་ག་རེ་བྲིས་དགོས་རེད། བསྡོམས་རྟགས། རེད་བ། ད་འདི་གཉིས་བསྡོམས་ནས་ཁྱེད་རང་ལ་ག་ཚོད་རག་སོང་འདུག་བརྩིས་ན་འགྲིག་གི་རེད། མཁྱེན་སོང་ང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ཡང་མིན་ན་དང་པོ་ག་ཚོད་དགོས་རེད། བདུན། རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་འདུག་བ། བདུན་སྒང་ལ། བདུན་སྒང་ལ་ག་ཚོད་བསྡོམས་དགོས་རེད། གཉིས། རེད་བ། བདུན་སྒང་ལ་གཉིས་བསྡོམས། གཅིག་གཉིས། ཁྱོན་བསྡོམས་ག་ཚོད་ཆགས་སོང་ལབ་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ཁྱོན་བསྡོམས་ག་ཚོད་ཆགས་རེད། དགུ། དེ་འདྲ་ཡིན་པ་སོང་ཙང་ཁྱོན་བསྡོམས་དགུ། རེད་བ། ཁྱོན་བསྡོམས་ག་ཚོད་རེད། ཁྱོན་བསྡོམས་དགུ། བྱས་ཙང་དགུ་དེ་ག་འདྲས་རག་པ་རེད། རེད་བ། བདུན་འདི་དང་གཉིས་འདི་བསྡོམས་ནས་དགུ་རག་ཡོང་པ་སོང་ཙང་དེ་ལ་ང་ཚོ་ག་རེ་བྲིས་དགོས་རེད། མཚུངས་རྟགས། བདུན་སྒང་ལ་གཉིས་བསྡོམས་ན་ང་ཚོ་ལ་གྲངས་ཀ་ག་ཚོད་རག་ཡོད་རེད། དགུ། རེད་བ། ང་ཚོ་འདི་ག་རེ་རེད། གྲངས་ཀ་དགུ། བྱས་ཙང་ཀ་དགུ། མཁྱེན་སོང་བ། བསྡོམས་ནས་བརྩི་བ། རེད་བ། བསྡོམས་ནས་བརྩི་གི་ཡོད་རེད་བ། ཨ་ནི་གྲངས་ཀ་འདི་སྒང་ལ་འདི་བསྡོམས་ན་ག་ཚོད་རག་རེད་ལབ་དུས་ང་ཚོས་ག་ཚོད་རག་ཡོད་པ་དེ་ང་ཚོས་བརྩི་གི་ཡོད་རེད་བ། བྱས་ཙང་ཀ་དེ་ལ་ག་ལབ་དགོས་རེད། བསྡོམས་ནས་བརྩི་བ། མཁྱེན་སོང་ང་། ད་བསྡོམས་ནས་བརྩི་བ་ལབ་ན་འདི་འདྲ་ཅིག་ལ་གོ་གི་ཡོད་རེད། མཁྱེན་སོང་ང་། བྱས་ཙང་ཀ་བསྡོམས་རྩིས་བརྒྱབ་ཡོང་པའི་སྐབས་སུ་ག་རེ་བྱེད་ཀྱི་འདུག་བདུན་སྒང་ལ་གཉིས་བསྡོམས་ན་དགུ། རེད་བ། བསྡོམས་ཡོང་པའི་སྐབས་སུ་ག་རེ་བྱེད་ཀྱི་འདུག་མང་དུ་འགྲོ་གི་འདུག་བ། རེད་བ། མང་དུ་འགྲོ་གི་འདུག་བ། བསྡོམས་ནས་རྩིས་བརྒྱབ་ཡོང་པའི་སྐབས་སུ་ག་དུས་ནས་ག་རེ་བྱེད་ཀྱི་འདུག་མང་དུ་འགྲོ་གི་འདུག་བ། བྱས་ཙང་ཀ་མང་དུ་འགྲོ་བའི་རྣམ་པ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་བསྡོམས་རྩིས་ལབ་དགོས་རེད། མཁྱེན་སོང་ང་། འོ་འདི་ཁྱེད་རང་ཚོ་ཐུགས་ལ་ངེས་དགོས་རེད། ཨ་ནི་ལྷན་རྒྱས་སྐུ་གཟུགས་ལ་ཐུགས་རྗེ་གནང་ངོ་།